འོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་མི་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དེ་དང་། ད་དེ་རིང་ཡང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། དེ་ནས་ཐུན་མོང་ཕྱི་གི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས། དེ་ནས་ཕྱི་ཐུན་མོང་གི་སྔོན་འགྲོ་བཤད་པའི་སྐབས་རེད། དེ་ལ་ཡང་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་ཡོད་ཚུལ། ལས་རྒྱུ་འབྲས་བསྟན་པ། ཐབས་དེ་ཕན་ཡོན་ཡོད་ཚུལ། བཤེས་གཉེན་བསྟེན་ཚུལ་བསྟན་པ་རྣམ་པ་ས་བཅད་དྲུག་གི་སྒོ་ནས་དེ་ནས་ཕྱི་ཐུན་མོང་གི་སྔོན་འགྲོ་གི་དོན་དེ་རྟོགས་དགོས་པ་ཡིན་དུས། དེ་དེ་རིང་སྐབས་སུ་བབ་པ་རྩ་བའི་ས་བཅད་ད་མཐའ་མ་དྲུག་པ་བཤེས་གཉེན་བསྟེན་ཚུལ་བསྟན་པ་འོ་དེ་རེད། དེ་ལ་ཡང་ད་འགའ་ཞིག་ཡིན་ཁྱོད་མང་དག་ཅིག་གོང་དུ་འགྲོ་ཚར་ནས། གང་ལྟར་ཀྱང་བཤེས་གཉེན་བསྟེན་ཚུལ་དེ་དག་ཐམས་ཅད་ཐོག་མར་བཤེས་གཉེན་བརྟག་ལ་མཁས་པ་དང་། བར་དུ་བཤེས་གཉེན་བསྟེན་ཚུལ་མཁས་པ། ཐ་མ་སྒོམ་སྤྱོད་བསླབ་ལ་མཁས་ཚུལ་སོགས། དེ་ནས་རྣམ་གྲངས་རྒྱ་ཆེན་པོ་དང་གཏིང་ཟབ་པོ་དོན་མང་པོ་ལོ་རྒྱུས་རིང་པོ་གཅིག་གི་སྒོ་ནས་ད་བཤད་པ་ཐམས་ཅད་ཕལ་ཆེར་ཟེར་དུ་འགྲོ་ཚར་ནས། ད་མདོ་དོན་སྙིང་དོན་ཐམས་ཅད་ཚུར་བསྡུས་བཞག་ན་ནི། བླ་མ་ཟེར་མཁན་ཅིག་དེ་མ་བསྟེན་ན་ནི། དེ་ནས་རང་རྒྱུད་ལ་མཆོག་ཐུན་མོང་གི་དངོས་གྲུབ་ཐོབ་ནས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་ས་ལམ་གྱི་སྤངས་རྟོགས་ཀྱི་ཡོན་ཏན་སོགས་བཤད་སོང་མཁན་ཅིག་གིས་དུས་ད་ལྟའི་བར་དུ་ལ། དེ་ནས་ལོ་རྒྱུས་ད་མཛུབ་གུ་བཙུགས་ས་ཟེར་མཁན་གཅིག་ཀྱང་མ་སྲིད་མི་སྲིད་སྲིད་པ་མི་འགྱུར་བ་དེ་འདྲ་ཅན་གྱི་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཐག་ཏུ་ཆོད་འོང་དུས་མ་འོངས་པ་ལ་རང་རྒྱུད་ལ་ཐར་པ་དང་ཐམས་ཅད་མཁྱེན་པ་ས་ལམ་གྱི་སྤངས་རྟོགས་སོགས་ག་ཤེད་ཤེས་དགོས་བསམ་པ་ཅན་གྱི་མེད་ན་མེད་པ་རེད་མ་གཏོགས། ཡོད་ནས་བཟུང་སྟེ་བླ་མ་དགེ་བའི་བཤེས་གཉེན་གྱིས་བསྟེན་ནས། དེ་ལ་བརྟེན་ནས་དེ་ནི་བྱུང་དགོས་ཀྱི་ཅིག་ཁོ་ན་མ་གཏོགས། དེ་ལ་མ་བརྟེན་ཚར་ནས་བཟུང་སྟེ་འོང་ཐབས་རྩ་ནས་མེད་པ་ཅན་གྱི་རེད་འདུག་དེ་ནས་བསྟེན་པའི་སྐབས་སུ་ད་བསྟེན་སྟངས་ག་འདྲ་ཞིག་གིས་བསྟེན་དགོས་ཟེར་ན། ཅི་གསུང་བཀའ་བཞིན་དུ་བསྒྲུབས་ནས། མདོར་ན་རྩི་ཟ་ཟ་སྨན་འཐུང་འཐུང་བཟང་ངན་གྱི་བླ་མའི་གི་བཟང་ངན་གྱི་སྤྱོད་པ་མཛད་པ་འཕྲིན་ལས་ལ་སོགས་པ་ཇི་ལྟར་གྱི་རྣ་བར་འགྲོ་མཁན་ཡང་བྱུང་ཐུབ་ཀྱི་སྲིད་ཀྱི་རེད། མི་བྱུང་མཁན་ཡང་བྱུང་སྲིད་ཀྱི་རེད། སོ་སོ་སྐྱེ་བོའི་གི་བློ་ངོ་ལ་བབ་མཁན་ཡང་འོང་སྲིད་ཀྱི་རེད། མི་བབ་མཁན་ཡང་མཛད་སྲིད་ཀྱི་རེད། དེ་སྲིད་མཛད་ཚད་ཐམས་ཅད་མདོར་ན་ཅིག་གང་ཟག་སྤྱི་དང་ཁྱད་པར་གྱི་གང་ཟག་གང་ཡང་རུང་བ་ཅིག་ལ་དགོས་པ་རྒྱུ་མཚན་དམིགས་བསལ་དུ་ཡོད་པའི་མཛད་པ་འཕྲིན་ལས་ཅན་གྱི་ཡིན་པ་དེ་ཧ་ཏུ་གོ་བ་དོན་དུ་རྟོགས་པར་བྱས་ནས། དེ་ནས་ཅི་མཛད་ལེགས་པར་ཁོ་ན་མཐོང་བའི་མོས་གུས་ལ་བརྟེན་ནས། དེ་བླ་མའི་བྱིན་རླབས་དེ་སེམས་ལ་འཕོ། དེའི་སྟོབས་ཀྱི་སྒོ་ནས་མཆོག་ཐུན་མོང་གི་དངོས་གྲུབ་ཡི་དམ་དང་མཁའ་འགྲོ་གི་འཕྲིན་ལས་སོགས་བྱུང་དགོས་ཀྱི་ཅིག་འོ་དེ་འདྲ་ཅན་གྱི་རེད་འདུག་གསུངས་ནས། དེ་འདྲ་ཅན་གྱི་རེད་འདུག་དེ་འདྲ་ཅན་གྱི་ཅི་མཛད་ལེགས་པར་མཐོང་བའི་མོས་གུས་འདི་མེད་ཚར་ནས་བཟུང་དེ་ལ་ད་སྔར་ཡང་བླ་མའི་བྱིན་རླབས་སེམས་ལ་འཇུག་པའི་གི་ལོ་རྒྱུས་མ་བྱུང་། ད་ལྟ་ཡང་འབྱུང་རྒྱུ་མི་སྲིད། མ་འོངས་པ་ལ་འབྱུང་དུ་དེ་ནི་འོང་རྒྱུ་རྩ་ནས་ད་མི་སྲིད་པ། ཐག་བཅད་དགོས་ཐུག་རྒྱུ་ཅན་གྱི་དོན་དག་དེ་འདྲ་ཅིག་རེད་འདུག་གསུངས་རེད། རྒྱུ་མཚན་དེ་ཐག་ཏུ་ཆོད་འོང་དུས། རང་རྒྱུད་ཀྱི་ད་གལ་ཆེ་ཚུལ་རང་གི་ཚེ་དང་སྲོག་གི་དབང་པོ་འདི་ལས་ཀྱང་ལྷག་པའི་ཅན་གྱི་བདག་སྐྱོང་བྱེད་རྒྱུ། འཛིན་སྐྱོང་བྱེད་རྒྱུ། སྒྲུབ་རྒྱུ་རེ་བ་བྱེད་ས་ངོ་མ་འདྲ་བོ་དེ་ད་ཅི་མཛད་ལེགས་པར་མཐོང་བའི་མོས་གུས་འདི་དེ་ཁོ་ན་ལ་རག་ལས་དགོས་པ་ཅན་འོ་དེ་འདྲ་ཅན་གྱི་ཡིན་གསུངས་པ་ཅན་དེ་འདྲ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་རྒྱུ་མཚན་དེས་ན། སྔར་བྱོན་པའི་རྒྱ་བོད་ཀྱི་པཎ་གྲུབ་རིག་འཛིན་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་ཡང་ཡང་དག་པའི་བླ་མ་དགེ་བའི་བཤེས་གཉེན་འདི་ལ་བརྟེན་ཏེ་ཅི་གསུང་གི་བཀའ་བཞིན་དུ་བསྒྲུབས་ནས་དགོངས་པ་དབྱེར་མེད་དུ་གྱུར་པ་ཡིན་གསུངས་འདུག་དུས་ད་ལྟ་གི་བར་དུ་རྒྱ་གར་འཕགས་པའི་ཡུལ་ནས་བཟུང་སྟེ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཡུལ་འདིར་ད་དེང་དུས་ཀྱི་ལོ་ཟླ་དེ་རིང་གི་དུས་ཚོད་ཉི་མ་འདི་ལ་ཐུག་གི་བར་དུ་ལ་ཅིག་ས་ལམ་གྱི་རྟོགས་པ་སོགས་དང་། གྲུབ་པ་ཐོབ་ཐུབ་པའི་འཕགས་པ་སོགས། རྟོགས་པ་ཅི་རིགས་མངོན་དུ་གྱུར་གང་མཁན་གྱི་ས་ཐོབ་སངས་རྒྱས་བྱང་སེམས་བསམ་གྱིས་མི་ཁྱབ་པ་ཅིག་དུས་ད་ལྟ་བར་དུ་བྱུང་ཚར་བ་ཤ་སྟག་རེད་དེ། བྱུང་བསྡད་ཡོད་པ་དེ་དག་ཐམས་ཅད་ཡང་བླ་མའི་གི་དགོངས་སྤྱོད། བླ་མའི་ཐུགས་དགོངས་ན་ཡོད་བཞག་པའི་གི་དེ་ནས་ཟབ་པ་དང་རྒྱ་ཆེ་བའི་སྤོང་བ་དང་རྟོགས་པའི་ཡོན་ཏན་མཆོག་ཐུན་མོང་གི་དངོས་གྲུབ་ཅི་ཡོད་པ་ཐམས་ཅད་དེ་སྙིང་པོ་ལེན་ཅི་ནུས་ཀྱིས་བྱས། དེ་ལེན་པ་དང་ཐོབ་པར་བྱ་བའི་གི་དོན་དུ་ལ་ཅི་མཛད་ཐམས་ཅད་ཡང་ལེགས་པ་ཁོ་ན་མཐོང་བའི་གི་མོས་གུས་ཁོ་ན་བྱས་ནས་དེ་ནི་རག་དགའ་རྒྱུ་ཅིག་དེ་འདྲ་ཁོ་ན་རེད། དེ་བྱས་པ་ལ་བརྟེན་ནས་བླ་མའི་ཐུགས་དང་སློབ་མའི་གི་སེམས་གཉིས་པོ་དེ་ཐུགས་ཡིད་གཅིག་འདྲེས་ཀྱི་དེ་མཆོག་ཐུན་མོང་གི་གོ་འཕང་དེ་བླ་མའི་གོ་འཕང་ཡོངས་སུ་ཐོབ་པར་བྱས་ནས་དེ་འདྲ་བྱས་ནས་ས་ལམ་གྱི་རྟོགས་པ་བགྲོད་དགའ་རྒྱུ་ཤ་སྟག་རེད་དེ་འདུག་གསུངས་རེད། དེ་ཡིན་དུས་མཛད་སྤྱོད་ཐམས་ཅད་ལོག་པར་མི་ལྟ་ཞིང་གཡོ་སྒྱུ་དང་ཟོལ་ཟོག་མེད་པར་རྒྱུད་དྲང་པོའི་སྒོ་ནས་མ་བསྟེན་ན་རྫུ་ཡིག་ཕྲ་མོ་ཙམ་བྱས་ཀྱང་ནི་ཉེས་པ་ཤིན་ཏུ་ལྕི་སྟེ་གསུངས་དུས་ཙང་ནས། ད་བླ་མའི་གི་མཛད་པ་རེད་སྤྱོད་པ་ཅིག་སོ་སོ་སྐྱེ་བོའི་གི་རྣམ་རྟོག་ཅིག་གི་ངོ་ལ་ རང་བློ་དང་རང་གི་མཐོང་ཚུལ་དང་མཐུན་པ་ཅིག་ཡང་མཛད་སྲིད་ཀྱི་རེད། མི་མཐུན་པ་ཅིག་ཡང་སྣང་སྲིད་ཀྱི་རེད། འཆར་སྲིད་ཀྱི་རེད། བློ་ལ་བབ་མཁན་ཅིག་ཡང་མཛད་སྲིད་ཀྱི་རེད། མི་མཐུན་པ་ཅིག་དང་བློ་ལ་མི་བབ་པ་ཅིག་ཡང་སྲིད་ཀྱི་རེད་བ། སོ་སོ་སྐྱེ་བོའི་གི་བློ་ཟེར་མཁན་འདི་ལ་མི་དྲན་དགུ་དྲན། མི་བཞེད་དགུ་བཞེད། འདི་ལ་མི་འཆར་དགུ་འཆར། དེ་རྣལ་འབྱོར་ཉམས་ལ་མི་ཤར་དགུ་ཤར་རེད། དབྱར་གྱི་སྤང་ལ་མི་སྐྲག་དགུ་སྐྲག་ཟེར་ཡ་ནང་བཞིན་ཅིག་གི་མི་དྲན་དགུ་དྲན། མི་བསམ་དགུ་བསམ། བསམ་གི་རེད། དྲན་གི་རེད་དེ། རང་གི་བསམ་ཚོད་དྲན་ཚོད་དེ་ནི་རྣམ་པར་རྟོག་པར་བྱ་རྒྱུ་རྣམ་རྟོག་ཁོ་ནའི་གི་གློ་བུར་བའི་གི་རྣམ་རྟོག་ཁོ་ན་ཡིན་པས་ན། དེ་ལ་ཡིད་བརྟན་བྱེད་རྒྱུ། དེ་ལ་རྗེས་འཇུག་བྱེད་རྒྱུ། དེ་ལ་ཐག་གཅོད་བྱེད་རྒྱུ་དེ་ཕར་བཞག་ནས། དེ་བླ་མ་རང་གི་མཛད་སྤྱོད་གང་ཡིན་པ་དེ་སྤྱི་དང་ཁྱད་པར་གྱི་གང་ཟག་གང་ཡང་རུང་བ་ལ་དགོས་པ་ཁྱད་པར་ཅན་དང་ཕན་འབྲས་ཁྱད་པར་ཅན། དེའི་ཆེད་དུ་མཛད་པ་འཕྲིན་ལས་ཡིན་པ་དེ་ཤེས་པ་བྱས་ནས། གཡོ་སྒྱུ་དང་ཟོག་ཟོག་མེད་པའི་གི་ཚུལ་དུ་བྱས་ནས་རྒྱུད་དྲང་པོ་དྲང་མཁན། ཕྱི་ནང་དུ་མ་སོང་པ། ཉེ་རིང་དུ་མ་སོང་པ། ངོ་ལྐོག་གཉིས་སུ་མ་སོང་པ་བྱས་ནས་དེ་ནས་བླ་མ་ལ་བསྟེན་དགོས་ཀྱི་རེད་མ་གཏོགས། དེ་ནས་བླ་མའི་གི་མདུན་དུ་སླེབས་དུས་ཡིན་ཁ་ཁ་བྱས། རྒྱབ་ཏུ་སླེབས་དུས་ལྐོག་ཤ་སྨྲ་བས། འོ་དེ་ནང་བཞིན་བྱས་ནས་ཅིག་ཉེ་རིང་གི་ཁྱད་པར། ངོ་ལྐོག་གི་ཁྱད་པར་དེ་ལྟ་བུ་བྱས་བསྡད་པ། རྫུན་གྱི་ཙམ་དུ་རྫུན་བྱེད་རྒྱུ། གཡོ་སྒྱུ་བྱེད་པ་དེ་ཙམ་གྱིས་ཀྱང་། བླ་མའི་ཐུགས་ཉིད་བཞེས་གྱུར་པའི་རྒྱུ་དུ་མི་འགྱུར་བ་དང་། བླ་མ་ཐུགས་དགྱེས་པར་གྱུར་པའི་རྒྱུ་མཚན་དེ་ལ་བརྟེན་ནས་ཐུགས་རྒྱུད་ཀྱི་དགོངས་པའི་རྟོགས་པ་ཐམས་ཅད་འོང་། དེ་ནས་ཡང་སློབ་མའི་རྒྱུད་ལ་ཡོངས་སུ་སྨིན་རྒྱུ་དང་བབས་རྒྱུ་རག་རྒྱུ་ཡོད་པ་དེ་སོགས་ཐམས་ཅད་མི་འབྱུང་བ་ཕར་བཞག་སྟེ་བྱུང་རྒྱུ་ཐམས་ཅད་དུ་མི་སྲིད་པ་དེ་ད་ཨ་ཅང་ཅང་སྟེ། དེ་འདྲའི་གི་རྫུན་ཕྲ་མོ་ཙམ་གྱི་སྒོ་ནས་ཀྱང་གཡོ་སྒྱུ་ཙམ་དུ་ཞིག་འདྲེས་སོང་བ་ཡིན་ན་ཡང་སྡིག་སྒྲིབ་ཉིད་དུ་ཡང་སྔར་ལས་ལྷག་པར་ཅིག་གི་དེ་ནི་གནས་འཕོ་འགྱུར་འགྲོ་སྲིད་ཡོད་པ། དེ་འདྲའི་ཅིག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ཧ་ལས་པའི་གི་གལ་ཆེན་པོ་དང་གཟབ་གཟབ་བྱེད་དགོས་རྒྱུ་ཅན་གྱི་དོན་དག་ཅིག་རེད་འདུག་གསུངས་པ་རེད། ཤིན་ཏུ་ལྕི་སྟེ། ངས་གྲུབ་ཐོབ་ཆེན་པོ་ཞིག་དེ་སློབ་མས་འཁོར་མང་པོ་བསྡུས་ཏེ་ཆོས་འཆད་པའི་སྐབས་བླ་མ་སྤྲང་པོའི་ཚུལ་གྱིས་ཕེབས་བྱུང་བས་ན་ཕྲང་གཅིག་དབུས་སུ་ཕྱག་འཚལ་བ་ལ་ངོ་ཚ་ནས་མ་མཐོང་བ་ལྟར་ནི་མཛད་གསུངས་རེད། ད་སྔ་མ་ལོ་རྒྱུས་ཅིག་རེད་འདུག་གྲུབ་ཐོབ་ཆེན་པོ་གཅིག་གི་བླ་མ་གཅིག་བླ་མ་ཁོ་རང་ལ་སློབ་མ་གཅིག་ཡོད་པ་དེ། དེ་བླ་མ་ཁོ་རང་ནི་གྲུབ་ཐོབ་ཀྱི་གང་ཟག་ཅིག་ཡིན་ཚར་དུས་གང་ལ་དེའི་རྒྱུ་འཁོར་རྫས་དཔལ་འབྱོར་བསྡུ་སྒྲུག་ཨོ་དཔེ་དེ་ནང་གི་འཁོར་སློབ་མ་མང་པོ། དེ་འདྲའི་ལ་རྐྱེན་ཡང་མི་མཉེས་པ་བྱས་ནས་ཅིག་རི་ཁྲོད་འགྲིམ་བསྡད་པའི་གི་སྤྲང་རྒན་རྣལ་འབྱོར་པ་གི་ཚུལ་དུ་བྱས་ནས་བཞུགས་བསྡད་པའི་དེ་འདྲའི་བླ་མ་ཅིག་ཡིན་པ་རེད་འདུག་ཁོང་གི་སློབ་མ་དེ་ནི་ཅིག་སྤོང་བ་དང་རྟོགས་པའི་གི་ཚུལ་དུ་བྱས་ཏེ་བླ་མ་འདྲ་པོ་ཅིག་གི་སྤངས་རྟོགས་ཀྱི་ཡོན་ཏན་གང་ཡང་མེད་ན་ཡང་ཁ་བདེ་མོ་དང་ཅིག་ལམ་མཁས་པ་ཅན་གྱི་དེ་འདྲའི་ཅིག་བྱས་ནས་འཁོར་སློབ་མ་ཡང་བསྒྲུབས། དཔལ་འབྱོར་འདུ་འགོད་ཡང་བསྒྲུབས། དེ་འདྲའི་བྱས་ཏེ་འཁོར་སློབ་མའང་མང་པོ་རྒྱུ་རྫས་དཔལ་འབྱོར་ཆེན་པོ་ཕར་བལྟས་ན་ཕྱུག་པོ་རྒྱག་པ་དེ་འདྲའི་གི་ཚུལ་དུ་བྱས་ནས་ཡོད་པ་ཅན་གྱི་རེད་འདུག་དེ་ཉི་མ་གཅིག་ལ་སློབ་མ་དཔོན་གཡོག་འཁོར་དུ་བཅས་པ་མང་པོ་ཅིག་གིས་ཆོས་བཤད་ནས་བསྡད་ཡོད་པའི་སྐབས་དེ་ན་ན་ཁོང་རིགས་ཀྱི་རྩ་བའི་བླ་མ་དེ་སྤྲང་པོའི་གི་ཚུལ་གྱིས་གྲུབ་ཐོབ་དེ་ཕེབས་ཡོང་དུས། ད་ཁོ་འཕྲང་མོ་དེའི་ནང་ནས་ཡར་ལངས་ནས་བླ་མ་ལ་གུས་བཀུར་དེ་བྱས། བླ་མ་ལ་ཕྱག་འཚལ་ཅིག་བྱས་སྒང་ན་ནི་དེ་ནི་ངོ་ཚ་ནས། ད་སྤྲང་རྒན་ཕུ་འདེད་ལ་ཡང་དེ་ནས་ངས་རེ་བ་བརྒྱབ་དགོས་མཁན་ཅིག་དེ་འདྲའི་ཅིག་རེད་འདུག་ཟེར་བ་དེ་ངའི་སློབ་མ་དང་འཁོར་སློབ་མ་ཚང་མ་དང་ཅིག་གིས་ཤེས་ཤོར་ས་རེད། དེ་ཤེས་སོང་ན་ང་རང་ཆུང་རུ་འགྲོ་དགའ་ས་རེད། ང་གི་རྒྱུ་རྫས་དཔལ་འབྱོར་ཡང་། རྒྱུ་རྫས་དཔལ་འབྱོར་འདུ་འགོད་སྒྲུབ་རྒྱུ་ལ་སོགས་པ་ཐམས་ཅད་འོང་དེ་ནི་མི་རག་པའི་གི་ཉེན་ཁ་འདུག་ཟེར་ནས་ད་ཅི་བཞིན་འདི་བཞིན་མེད་འོང་དུས་ཀོ་ན་དེ་འཕྲང་གི་ནང་བླ་མ་རྩ་ནས་མི་ཤེས་མདོག་མདོག་དང་མི་རིག་མདོག་མདོག་བྱས་མི་ཤེས་མི་རིག་གམ་མི་མཐོང་མདོག་མདོག་བྱས་ནས་དེ་ནི་བསྡད་བསྡད་པ་རེད་གསུངས་རེད། མ་མཐོང་བ་ལྟར་དུ་མཛད་གསུངས་རེད། སློབ་མ་དེ་འཁོར་གི་ནང་ནས། ང་ཕ་གི་སྤྲང་རྒན་གཅིག་ལ་རེ་དགོས་མཁན་དང་ཕ་གི་ལ་ཕྱག་འཚལ་དགོས་མཁན་གཅིག་མི་ཕན་ལས་ལས་ལྷག་ཙམ་གྱི་ང་ཡིན་མདོག་མདོག་བཤད་ནས་དེ་ནི་འཕྲལ་གྱི་དཀྱིལ་དུ་ལ་ཡར་འཕགས་པའི་ཚུལ་དུ་བཤད། ཁོང་རིགས་ཀྱི་འཁོར་སློབ་མ་ཐམས་ཅད་ལ་ཆོས་དེ་བཤད། འོ་སྤྲང་རྒན་ཉམ་ཆུང་གི་རྩ་བའི་བླ་མ་ནི་མི་མཐོང་མདོག་མདོག་བྱས་ནས་བསྡད་བསྡད་པ་རེད་གསུངས་པ་རེད། མ་མཐོང་བ་ལྟར་དུ་མཛད་དུས། ཕྱི་རོལ་ཚོགས་པ་གྲོལ་ནས་གྲོལ་འཕྲལ་མཇལ་ནས་ཕྱག་ཕུལ་བས་ན་ད། ཅི་ཕྱག་མི་འཚལ་བ་ད་ཅི་ཕྱག་མི་འཚལ་བ་ཅི་ཡིན་གསུངས། དེ་བྱེད་དུས་ཙང་ནས་དེ་ནི་ད་ཆོས་འདྲ་པོ་བཤད་ཚར་ཆོས་ཐུན་མར་གྲོལ་སློབ་མ་ཐམས་ཅད་སོ་སོ་སོའི་ཁྱིམ་ལ་ཕར་ལོག་འགྲོ་ཚར་དུས་དེ་ནི་བླ་མའི་སྐུ་མདུན་ལ་ཡར་གྲུབ་ཐོབ་བླ་མ་སྤྲང་རྒན་གྱི་ཚུལ་དུ། འོ་གྲུབ་ཐོབ་རྩ་བའི་བླ་མ་སྤྲང་རྒན་གྱི་ཚུལ་དུ་ཡོད་བསྡད་པ་དེའི་སྐུ་མདུན་ལ་ཡར་མཇལ་ནས་རྗེས་ནས་ད་རྒན་གྱིས་མི་རིག་ས་བྱས་ནས་དེ་ནི་ཕྱག་ཕུལ། འོ་ད་ཞུ་གསུང་སྒྲིག་དེ་འདྲའི་འདྲ་བོ་བྱས་ནས་སྐུ་མདུན་ལ་ཡར་བཅར་བ་རེད་གསུངས་པ་རེད། དེ་བཅར་བའི་སྐབས་སུ་བླ་མས་མ་གསུངས་ནས་ད་གིན་ཁྱོད་ཀྱིས་ཆོས་བཤད་འདུག་པའི་སྐབས་སུ་འུ་གཉིས་ཐུག་སོང་དུས་དེ་འདྲའི་ཁྱོད་ང་ལ་ཕྱག་མི་འཚལ་ཅི་ཡིན་གསུངས་ནས་བླ་མས་བཀའ་དེ་མ་གནང་པ་རེད་གསུངས་རེད། དེ་བཀའ་འདྲི་མ་གསུངས་དུས་ཙ་ནས། དེ་ཁོ་གིས་སྐྱག་རྫུན་བཤད་བྱས་ནས་མཐོང་མ་སོང་ལགས་ཟེར་ནས་མ་མཐོང་ལགས་ཞུས་པས་དེ་མ་ཐག་ཏུ་སྤྱན་གཉིས་དེ་ས་ལ་གྲོལ་གསུངས་པ་རེད། ང་གི་མཐོང་མ་སོང་ཟེར་གྱི་ནས་ད་ཅི་ཆོས་བཤད་དུས་དང་ཁྱེད་མཐོང་ན་དང་ངས་ཡིན་དང་ཡིན་ཤོག་དད་པ་བྱེད་དུ་བྱེད་དེ་དེ་དུས་རྩ་ནས་མཐོང་མ་སོང་ཟེར། ད་ཁོས་སྐྱག་རྫུན་བཤད། བླ་མ་མགོ་སྐོར་གཏོང་པ་རེད་བ། བླ་མ་མགོ་སྐོར་གཏོང་པ་དང་རྩ་བའི་བླ་མ་ལ་རྫུན་བཤད་པའི་རྣམ་སྨིན་དེ་ལ་བརྟེན་ནས་ཁོས་མཐོང་བྱེད་གྱུར་པའི་གི་མིག་གཉིས་ཐོད་པའི་དཀྱིལ་ལ་ཡོད་ག་མིག་གཉིས་ཀ་ས་ལ་སྤྲུལ་ནས། དེ་ནས་ཕྱིར་ཟག་སོང་བ་རེད་གསུངས་རེད། དེའི་རྣམ་སྨིན་ཉེས་པ་དེ་ལ་བརྟེན་ནས་བླ་མ་ལ་སྐྱག་རྫུན་བཤད་པ་བླ་མ་མགོ་སྐོར་གཏོང་པའི་རྒྱུ་མཚན་ལ་བརྟེན་ནས་མིག་གཉིས་ཀ་ས་ལ་ཟག་སོང་གསུངས་པ་རེད། དེ་ས་ལ་མིག་གཉིས་ཀ་ཟག་ཚར་དུས་རྗེས་སུ་ད་རྗེས་ནས་ངས་བླ་མ་ལ་ཀྱི་མགོ་སྐོར་གཏོང་ཚར་བ་བླ་མ་ལ་སྐྱག་རྫུན་བཤད་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་རྣམ་སྨིན་རྩུབ་མོ་རང་ཐོག་ལོག་ཚར་བ། ལྷུང་ཚར་བ་རང་གི་ཐོད་པའི་དཀྱིལ་དུ་ཡོད་པའི་མིག་གཉིས་ཡང་ས་ལ་གྲུབ་ཚར་བའི་གི་རྣམ་སྨིན་དེ་རྗེས་ནས་ཉམས་སུ་བླངས། དེ་ནས་སེམས་འགྱོད་པ་རྗེས་ནས་བཤད་ཀྱི་ནས་དེ་དགོངས་དག་ཐུགས་བདེན་ངས་ཁྱེད་ལ་སྐྱག་རྫུན་བཤད་ཡིན། ད་གིན་མཐོང་སོང་དུ་མི་མཐོང་མདོག་མདོག་བྱས་པ་ཡིན། དེ་འཁོར་སློབ་མ་ཐམས་ཅད་ཀྱི་མདུན་ནས་ཀྱི་ང་ངོ་ཚ་ང་ཆུང་འགྲོ་ས་སོང་ཁྱེད་ཆེ་འགྲོ་ས་སོང་དུས་གང་དེ་ནས་ངས་ཁྱེད་དེ་འདྲའི་མི་འདུག་གང་བཤད་དགོས་རྒྱུ་ཡིན་ཟེར་གྱི་ནས་དེ་དྲང་པོ་ཞིག་ནས་ཡར་ཞུས་པ་རེད་གསུངས་རེད། དེ་ནས་སླར་བཟོད་པ་གསོལ་ནས་དྲང་པོ་ཞུས་པས་ན་བླ་མས་བྱིན་རླབས་མཛད་དེ་སྤྱན་སོར་ཆུད་པ་ཡིན་གསུངས་ཏེ། དེ་ནས་བླ་མ་ཞེས་བྱིན་རླབས་མཛད་རྒྱག་དུས་ཙ་ནས་བྱིན་རླབས་བླ་མའི་བྱིན་རླབས་རྒྱུད་ལ་ཞུགས་པ་དེ་དང་དེ་གི་རྐྱེན་བྱས་པར་བརྟེན་ནས་རང་ལ་ཡོད་པའི་གི་མིག་གཉིས་པོ་དེ་བ་དེ་རང་ས་རང་མེད་དུ་མིག་དེ་འདི་ཐོད་པའི་དཀྱིལ་དུ་ཡར་དོད་ནས་དེ་སྔ་མ་ནང་གི་མཐོང་ཐུབ་ཀྱི་དེ་འདྲ་བྱུང་བ་རེད་གསུངས་པ་རེད། དེ་འདྲའི་བྱུང་བའི་གི་ལོ་རྒྱུས་འདི་འོ་མདོ་སྡེ་དག་གི་ནང་ལ་ཡོད་བསྡད་རྒྱུ་ཅན་འོ་དེ་འདྲ་རེད། དེ་འདྲའི་བྱུང་བ་ཡིན་ན་གསུངས་རེད། དཔེ་ཇི་ལྟ་བ་དེ་བཞིན་དུ་རྒྱ་གར་གྱི་ནི་གྲུབ་ཆེན་ནག་པོ་པའི་གི་ནག་པོ་སྤྱོད་པ་ཡང་། དེ་ནི་འཁོར་མང་པོ་དང་བཅས་ཏེ་རྒྱ་མཚོ་དུ་གྲུ་ཞུགས་ནས་བྱོན་པའི་གི་སྐབས་ཤིག་ང་ཡི་བླ་མ་གྲུབ་ཐོབ་དངོས་ཡིན་ཀྱང་འཇིག་རྟེན་ཕྱོགས་ནས་འཁོར་དང་ལོངས་སྤྱོད་ལ་སོགས་པ་ང་རང་ལྷག་པ་འདུག་སྙམ་པར་ཤར་བས་ན་འཕྲལ་དུ་རྒྱ་མཚོ་ལ་གྲུ་བྱོན་ཏེ་ཆུ་ནང་དུ་འོ་བརྒྱལ་མཐོང་གསུངས་པ་རེད། དེ་རྒྱ་གར་གྱི་གྲུབ་ཆེན་ནག་པོ་པ་ཟེར་མཁན་ཅིག་ཡོད་རེད། ནག་པོ་པ་ཟེར་མཁན་དེ་ཡང་ཁོང་གཅིག་སྟོབས་རྫུ་འཕྲུལ་མངོན་ཤེས་ཤེས་མངོན་ཤེས་ལ་སོགས་པའང་མང་པོ་ཅན་གྱི་ཡོད་དེ་རེད། དེ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་འཁོར་སློབ་མ་གདུལ་བྱ་ཐམས་ཅད་ཧ་ལས་པའི་མང་པོ་དེ་འདྲའི་བྱུང་བ་རེད་གསུངས་རེད། དེ་ཉི་མ་གཅིག་ལ་འཁོར་སློབ་མ་ཐམས་ཅད་དུ་མཉམ་དུ་བྱས་ཀྱི་ནས་དེ་ནས་རྒྱ་མཚོ་ཆེན་པོའི་སྟེང་དུ་ཞུགས་ནས་གྲུ་གི་ནང་ལ་ཁོང་རྒྱ་མཚོའི་ནང་ལ་སོང་བ་རེད་གསུངས་རེད། དེ་འགྲོ་བཞིན་པའི་སྐབས་དེ་ལ་དེ་ནས་ཁོང་རང་གི་སེམས་ནང་ལ་ཡང་རྣམ་པར་རྟོག་པ་མ་རུངས་པ་ཅིག་སྐྱེས་ནས་ང་གི་རྩ་བའི་བླ་མ་ང་རང་རྩ་བའི་བླ་མ་དེ་དག་ཐུགས་ཀྱི་རྟོགས་པ་དང་གྲུབ་ཐོབ་མངོན་ཤེས་དང་ལྡན་པ་ཅན། ཐུགས་རྒྱུད་ཀྱི་རྟོགས་པ་ཐམས་ཅད་དུ་ང་ལས་དམན་པ་ཅིག་ཏུ་མ་རེད། ང་ལས་ཁོང་ལྷག་རྒྱུ་རེད་དེ། ཁོང་ལས་ང་དམན་རྒྱུ་རེད་དེ། ཡིན་ན་ཡང་ཕྱི་གི་ལུས་དང་ལོངས་སྤྱོད་འཁོར་དང་འབྱོར་བ་འདི་སོགས་ཐམས་ཅད་ལྟ་བུ་ཅན་གྱི་ལྟོ་རྒྱབ་མངའ་ཐང་དེ་ངའི་བླ་མ་ལ་མེད། ང་ལ་ངའི་བླ་མ་ལས་ལྷག་ཙམ་གྱི་ལྟོ་རྒྱབ་མངའ་ཐང་དང་འཁོར་ལོངས་སྤྱོད་ཆེན་པོ་འདི་འདྲ་ཅིག་ཡོད། དེའི་ཐད་ནས་བཤད་ན་ནང་གི་རྟོགས་པ་དང་ཁོང་མཐོ་གི་ཡོད་ན་ཕྱི་དེ་མཛད་སྤྱོད་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་སོགས་ནས་བཤད་ན། ངའི་བླ་མ་ལས་ཀྱང་ང་ལྷག་གི་འདུག་བསམ་པའི་གི་ང་རྒྱལ་དེ་ཞིག་དེ་འདྲའི་ཚོར་སྣང་དེ་སྐྱེས་པ་རེད་གསུངས་རེད། གྲུ་ནང་ལ་ཞུགས་འགྲོ་གིན་འགྲོ་གིན་དེ་འདྲའི་གི་རྟོག་པ་ང་རྒྱལ་ཅན་དེ་ཕྱིན་ཅི་ལོག་པའི་རྣམ་རྟོག་དེ་ཤར་འོང་བའི་རྒྱུ་མཚན་དེ་ལ་བརྟེན་ནས་དེའི་རྣམ་སྨིན་དེ་གི་བླ་མ་ལ་ངན་སེམས་སྐྱེས་པའི་གི་རྣམ་སྨིན་དེ་ལ་བརྟེན་ནས། གྲུ་དང་འཁོར་སློབ་མ་བླ་མ་སློབ་མ་དང་བཅས་པ་ཡོངས་སུ་རྫོགས་པའི་གྲུ་དེ་རྒྱ་མཚོ་ནང་ལོགས་ལ་བཏང་ནས། དེ་ནས་ཅིག་ཤི་རྒྱུ་ཤི། འོ་ཡ་གསོད་རྒྱུ་གསོད། ད་ཅིག་ཤི་མ་གསོན་བྱས་ནས་ཁོང་རང་ཤི་མ་ཤི་གི་དཀའ་ངལ་དེ་འདྲའི་མྱོང་པ་རེད། འཁོར་སློབ་མ་མང་པོ་ཅིག་ཆུ་ནང་ལ་ཤི་བ་རེད་གསུངས་པ་རེད། འོ་བརྒྱལ་མཐོང་གསུངས་རེད། ད་ཆུ་ནང་ལ་བྱིང་ཚར་ནས་ད་ཤི་འགྲོ་ཞིག་འཁོར་སློབ་མ་མང་པོ་ཤི་ཚར་རེད། རྒྱུ་རྫས་དཔལ་འབྱོར་མང་པོ་ཅིག་ད་100%རྒྱ་མཚོ་ནང་ལ་བརླག་ཚར་རེད་བ། ད་དེ་ནས་གྲོང་གྲོང་གིན་ཆགས་ཚར་རེད། དེ་ནས་རྗེས་ནས་འགྱོད་པ་བྱས་ནས་དེ་རྒྱ་མཚོ་ནང་ལ་རང་གི་ཚེ་དང་སྲོག་གི་དབང་པོ་ད་ཅི་རྒྱ་མཚོ་ནང་དུ་ན་རང་ལ་ཤི་རྒྱུ་གི་ཐག་གཅོད་འོང་ཞེས་དུས། དེ་ནས་རེ་ས་བྱ་གནས་གཞན་མེད་འོང་དུས་གོང་དེ་ནས་བླ་མ་དྲན། བླ་མ་ལ་གསོལ་བ་བཏབ་པས་ན་བླ་མ་དངོས་སུ་མདུན་དུ་ལ་བྱོན་ཏེ། གཞན་སྣང་གི་ཚོར་སྣང་དང་ཤར་སྣང་འཆར་སྣང་དེ་བྱུང་ནས་དངོས་སུ་བྱོན་ཏེ་ནི་འཆི་བའི་གི་འཇིགས་པ་ལས་བསྐྱབས་ཤིང་ནི་ཁྱོད་ང་རྒྱལ་ཆེན་པོ་སྐྱེས་པས་ནི་ལན་པ་ཡིན་གསུངས་ནས་བླ་མ་དེ་གསོལ་བ་བཏབ་པ་ཙམ་གྱིས་བཙུན་ནས་ཁོང་གི་མདུན་དུ་ལ་ཕེབས། ཁོང་གི་མདུན་དུ་ཕེབས་པ་དེ་ནས་བརྟེན་ནས་བླ་མ་གིས་དེ་ནས་བྱིན་རླབས་མཛད་འགྲོ་དུས་ཁྱོད་འཇིགས་པ་ལས་ཡར་སྐྱོབ། ད་ཁྱོད་རྒྱུ་རྫས་དཔལ་འབྱོར་མང་པོ་བརླག་ཡོད་རྒྱུ་རེད། འཁོར་སློབ་མ་མང་པོ་ཤི་ཡོད་རྒྱུ་རེད། ད་ཁོ་རང་གི་སྲོག་གི་ལམ་གྲུ་རྩེ་ནག་པོ་པ་ཁོང་རང་གི་ཚེ་སྲོག་ནི་མ་ཤོར་ཙམ་གྱིས་ཤིག་རྒྱ་མཚོའི་སྟེང་ནས་ཡར་དེ་སྲོག་བསྐྱབས་སོང་བ་རེད་གསུངས་རེད། བླ་མའི་བཀའ་དྲིན་ལ་བརྟེན་ནས། བླ་མས་སྲོག་སྐྱོབ་མཛད་ཚར་བའི་རྗེས་སུ་བླ་མས་བཀའ་གནང་ནས། ཁྱེད་རང་རྒྱ་མཚོ་ནང་ལ་བྱིང་དགོས་པའི་རྒྱུ་མཚན་དེ་ང་ལ་ངན་སེམས་སྐྱེས་པ་དང་དེ་ནི་ལོག་ལྟ་སྐྱེས་པའི་རྒྱུ་མཚན་གྱིས་དེ་ནི་ཡ། ཁྱེད་རང་ང་རྒྱལ་ཆེན་པོ་བྱེད་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁྱོད་ནང་ལ་བྱིན་པ་ཅན་གྱི་ཡིན་གསུངས་ནས། ད་ལྟ་ང་རྒྱལ་དེ་ཕར་ཆག་ནས་ང་དྲན་ཏེ་ང་ལ་གསོལ་བ་བཏབ་རྒྱུ་མ་གཏོགས་མེད་འོང་དུས། རྒྱུ་མཚན་དེའི་བཀའ་དྲིན་བརྟེན་ནས་ངས་ཁྱོད་ཤོག་སྲོག་ཆགས་ཐུབ་པ་ཅན་གྱི་དང་རྒྱ་མཚོའི་ནང་ལ་ཡར་བཏོན་ཐུབ་པ་ཅིག་བྱུང་བ་རེད་གསུངས་ནས་བླ་མའི་ལོ་རྒྱུས་དེ་གསུངས་པ་རེད། གསུངས་པ་རེད། གསུངས་པ་ཡིན། ལེན་པ་ཡིན། ངས་ཀྱང་འཁོར་དང་ལོངས་སྤྱོད་མ་བསྒྲུབས་པ་ནི་མི་ཡ་མ་བསྒྲུབས་པ་ཡིན་མ་གཏོགས། དེ་དག་གིས་ནི་རྩོལ་སྒྲུབ་བྱས་ན་ཁྱོད་འདྲ་བ་ཞིག་འོང་བ་ཡོད་པ་ཡིན་གསུངས་གསུངས་དུས། ང་ཀྱང་ཁྱོད་ལྟ་བུ་ཅིག་གི་འཁོར་ལོངས་སྤྱོད་དང་སྟོབས་འབྱོར་མངའ་ཐང་དཔལ་འབྱོར་འདུ་སྒྲུབ་ལ་སོགས་པ་འདི་ཚོ་ཐམས་ཅད་མ་བསྒྲུབས་ནས་ང་འདི་ལྟ་བུ་སྤྲང་རྒན་གྱི་ཚུལ་དུ་གནས་བསྡད་པ་ཡིན་མ་གཏོགས། ངས་བསྒྲུབས་ཀྱང་མ་ཐོབ་ནས་ང་འདི་འདྲའི་སྤྲང་རྒན་རེད་གསུང་རྒྱུ་མ་རེད་གསུངས་པ་རེད། ཁྱོད་ནང་གི་དཔལ་འབྱོར་འདུ་འགོད་དང་འཁོར་སློབ་མ་ཚད་བསྡད་པ་ཡིན་ན་ཁྱོད་ལས་ལྷག་ཙམ་མ་བྱུང་ན་ཁྱོད་འདྲ་པོ་ཅིག་ཏུ་ང་ཁྱོད་སྒྲུབ་ཐུབ་ཀྱི་ཡོད་གསུངས་ནས། འོ་བླ་མས་དེ་འདྲའི་ཅིག་བཀའ་གནང་པ་རེད། དེ་ཡིན་དུས་ཙང་ནས་ཐུགས་ཀྱི་ངན་སེམས་ལྟ་བུ་ཅི་ལྟ་བུ་ཅིག་སེམས་ཀྱི་རྣམ་རྟོག་ངན་པ་ཤར་ན་ཡང་བླ་མ་ཐུགས་རྗེ་ཅན་དང་བཀའ་དྲིན་ཅན་བཤེས་གཉེན་ཤེས་ཀྱི་བདག་པོ་ཡིན་དུས་ཙང་ནས་ཐམས་ཅད་ཤེས་ཀྱི་ཡོད་རེད། ཤེས་པ་དེ་དང་ལྡན་པ་ཅིག་ཤེས་པ་ཡིན་བཞིན་ཡིན་བཞིན་ཤེས་པ་དང་ལྡན་བྱུང་དང་མི་ལྡན་སྣང་ཡིན་སྣང་ཤར། རང་ཁས་སྣང་དུ་ཤར། ང་རྒྱལ་གདོད་ཀྱིས་ཡོངས་སུ་བརླམས་ཚར། སེར་སྣ་གདོད་ཀྱིས་ཡོངས་སུ་འཁྲིགས་ཚར་དུས་ཙང་ནས་དེ་ནས་བློ་སྣ་གདོད་ཀྱི་ལམ་དུ་འགྲོ་ཚར་བ་རེད་བ། དེ་འགྲོ་ཚར་བའི་རྒྱུ་མཚན་ཉེས་དམིགས་དེ་སོགས་ཐམས་ཅད་ལ་བརྟེན་ནས་དེ་ལམ་སང་ལམ་སང་གི་རྣམ་སྨིན་སྐྱེས་པའི་རྒྱུ་མཚན་གྱིས་ད་ལྟ་ལ་ཡང་དེ་ནི་རྣམ་སྨིན་གྱི་འབྲས་བུ་ལོངས་སྤྱོད་དགོས་པ་ལྟ་བུ། ད་བྱེ་མའི་ས་ལ་ཟག་རྒྱུ་ལྟ་བུ། ལམ་སང་རྒྱ་མཚོའི་ནང་དུ་གྲུ་ཕྱིན་པ་ལྟ་བུ་དེ་འདྲའི་ཐམས་ཅད་བྱུང་ཐུབ་ཀྱི་ཡོད་རེད། དེ་སོགས་ཐམས་ཅད་ཉེས་པ་ཧ་ཅང་གི་ལྕི་བའི་རྒྱུ་མཚན་གྱིས་རེད་གསུངས་རེད། འོང་བ་ཡོད་པ་ཡིན་གསུངས། དེ་ལྟ་ན་སྔར་འདས་པའི་སངས་རྒྱས་གྲངས་མེད་བརྗོད་ཀྱིས་མི་ལང་པ་ཞིག་བྱོན་པ་དེ་དག་གིས་ནི་ཐུགས་རྗེས་ཀྱང་བསྐྱབ་པར་མ་ནུས་པར་རང་རེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལྟ་བུའི་གི་བར་དུ་ལུས་གསུངས་པ་རེད། དེ་ཡིན་དུས་ད་རང་རེ་ང་རང་ཚོ་གི་གཅིག་སྲོག་ལུས་ཚོགས་པ་ཚོགས་ཁག་གཉིས་ཀྱི་ནང་ལ་མི་1000་ཡར་མར་ཚད་ཡོད་ཀྱི་ཡོད་ན་འདྲ་མེད་ན་འདྲ། ད་དུ་ཙམ་ཡོད་པ་ཐམས་ཅད་རང་རེ་ཐམས་ཅད་ཚང་མ་ལ་ཕར་ལྟོས་དང་། ཚེ་རབས་ཐོག་མ་མེད་པའི་གི་དུས་ནས་བཟུང་སྟེ་ད་ལྟའི་གི་དུས་ཚོད་དེ་རིང་གི་ཉི་མ་ཆུ་ཚོད་འདི་ཡན་ཆད་ལ་ཐུག་གི་བར་དུ་ལ། སངས་རྒྱས་ཟེར་བའི་དེ་ནི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དེ་འཁོར་བའི་གི་གནས་ལ་སེམས་ཅན་ལ་མཐའ་མེད་པ་ནང་གི་སངས་རྒྱས་ཀྱི་ཞིང་ཁམས་ལ་སངས་རྒྱས་ལ་མཐའ་མེད་པ་ཞིག་ཅིག་འཁོར་བའི་སེམས་ཅན་འཁོར་བའི་ནང་ལོགས་ལ་གྲངས་ལ་བརྗོད་ཀྱིས་མི་ལང་པ་ནང་གི་གཅིག་ནི་སངས་རྒྱས་རྒྱལ་བའི་སྐུ་གསུམ་གྱི་ཞིང་ཁམས་དེ་ན་ལ་སངས་རྒྱས་སྐུ་གསུམ་གྱི་བསྟན་པ་དང་བསྟན་པ་ལ་སོགས་པ་སངས་རྒྱས་ཐམས་ཅད་ཡང་ད་གྲངས་ཀྱིས་མི་ལང་པ་དེ་འདྲ་ཅིག་བྱོན་ཚར་བ་རེད། ཡིན་ན་ཡང་བྱོན་ཚར་ཡོད་རེད། བྱོན་ཚར་ཚད་ཐམས་ཅད་ཀྱི་སངས་རྒྱས་ཐམས་ཅད་ཀྱི་མཛད་རྒྱུ་ཅན་གྱི་སྒྲུབ་རྒྱུ་ཅན་གྱི་ལས་རྒྱུ་ཅན་གྱི་ལས་འགན་ཁོ་ལ་ཅི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཡར་འདྲེན་སྟོན་བྱེད་རྒྱུ་ཅན་དེ་གཅིག་པུ་ལས་ཀ་དེ་སངས་རྒྱས་ཐམས་ཅད་ཀྱི་ལས་འགན་རེད། དེའི་ལས་འགན་དེ་དུས་ད་ལྟ་བར་དུ་སངས་རྒྱས་ཀུན་གྱིས་སྒྲུབ་མ་ཚར་ནས་ང་ཚོ་བར་དུ་འདི། ང་རང་རེ་ནང་གི་སེམས་ཅན་འདི་ལ་ཐུག་དུས་དེ་རིང་གི་ཉི་མ་འདི་ལ་ཐུག་གི་བར་དུ་ལ་ལུས་སོང་བ་ཅིག་ལྷག་སོང་བ། སངས་རྒྱས་ཚོ་གིས་ཡང་སྒྲུབ་བྱ་མ་ཚར། འགན་མ་ཚར། ཡར་འདྲེན་མ་ཚར་བ་དེ་འདྲའི་ལྷག་སོང་བ་ཅན་གྱི་རེད་གསུངས་རེད། དེ་ཡིན་ན་ཡང་ད་དངོས་སུ་འགན་ཤ་བྱིན་འདུག་མི་ཅན་གྱི་ད་སུ་འདུག་དུས་ད་ལྟ་བར་དུ་ལྟོས་དང་། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཟེར་གི། སེམས་ཅན་གྱི་འཁོར་བ་སེམས་ཅན་གྱི་གོམས་པ་ནང་གི་ཕྱོགས་བཅུའི་ཞིང་ཁམས་ཐམས་ཅད་སངས་རྒྱས་ཀྱིས་གང་ནས་བསྡད་ཡོད་རེད་དེ། དུས་ད་ལྟ་བར་དུ་ཤར་དུ་ཤོག་མ་འགན་གྱི་བུ་ཉིད་ངོ་མ་བྱེད་མི་དེ་སུ་འདུག་ཟེར་ན། རང་རེ་རྣམས་ལ་རྩ་བའི་བླ་མ་ཀ་ཁ་ག་ང་ལྷག་པ་དེ་ནས་བཟུང་སྟེ་ཀྱི་བླང་དོར་གཉིས་ཀྱི་གནས་ཤེས་པ་ཐམས་ཅད་ནས་བཟུང་སྟེ་ཏན་ཏན་གྱི་དགེ་བའི་བཤེས་གཉེན་འདིས་ཤར་ཤོག་མ་བྱེད་ཀྱི་འདུག་བ། ཁོ་རང་གི་གང་ཐུབ་ཐུབ་གང་འཇོན་འཇོན་གང་ནུས་ནུས་ཐམས་ཅད་ཀྱི་ནུས་པ་ཐམས་ཅད་དེ་ཤོང་ཤེས་ཡོན་ཐམས་ཅད་དེ་སྤྱོད་ཀྱི་ནས་དེ་ནས་དེ་ཡང་ང་རང་ཚོ་འདྲེན་སྟོན་བྱེད་མཁན་དུ་ཐར་པའི་ལམ་སྣ་སྟོན་མཁན་དུ་ཐར་པའི་འགྲོ་ལུགས་ཀྱི་དེ་ནས་ཐབས་བསྟན་བསྡད་མཁན་དེ་བླ་མ་དགེ་བའི་བཤེས་གཉེན་འདི་རེད་ཀྱང་འདུག་མ་ཐུབ་ཀྱི་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྨིན་བྱེད་ཀྱི་དབང་སོགས་ཀྱི། སྨིན་བྱེད་ཀྱི་དབང་སངས་རྒྱས་གཞན་གྱི་བླ་མ་འདི་ལས་གཞན་པའི་སངས་རྒྱས་གཞན་གྱི་སྨིན་བྱེད་ཀྱི་དབང་བསྐུར་མཁན་མི་འདུག་གྲོལ་བྱེད་ཀྱི་ཁྲིད་བསྟན་མཁན་མི་འདུག་རྒྱབ་རྟེན་ལམ་སྦོམ་མཁན་མི་འདུག་བླང་དོར་གྱི་མིག་ཕྱེ་མཁན་མི་འདུག་དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཡོན་ཏན་སངས་རྒྱས་ཀུན་དང་འདྲ་འདྲ་རེད་དེ་ཡང་བཀའ་དྲིན་སངས་རྒྱས་སྟོང་དང་སངས་རྒྱས་ཀུན་ལས་ཀྱང་ལྷག་བཞག་པ་དེ་རྩ་བའི་བླ་མ་རང་ཡིན་གསུང་དགོས་པའི་གི་རྒྱུ་མཚན་དེ་རེད་ཡོད་རེད་གསུངས་རེད། སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལྟ་བུའི་བར་དུ་དུས་ད་ལྟ་བར་དུ་སངས་རྒྱས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་འཇིག་རྟེན་གྱི་ཁམས་ཐམས་ཅད་སེམས་ཅན་གྱིས་གང་ནས་བསྡད་ཡོད་པ་ནང་གི། རྒྱལ་བའི་སྐུ་གསུམ་གྱི་ཞིང་ཁམས་ཐམས་ཅད་རྒྱལ་བ་ཐམས་ཅད་ཀྱིས་གང་ནས་བསྡད་ཡོད་རེད་དེ་སུ་གཅིག་གིས་བཤད་མ་ཚར་ནས་དུས་ད་ལྟ་བར་དུ་ལུས་ཚར་བ་གསུངས་རེད། ང་རང་ཚོ་སྒོ་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདིའི་ནང་ལ། སྔར་བཤད་པའི་གྲུབ་བརྙེས་ཀྱི་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་དག་གིས་ཡང་ཐུགས་རྗེ་གིས་གཟིགས་པའི་གི་ཡུལ་དུ་མ་གྱུར་ཏེ་ཞག་ཙམ་མཇལ་བའི་གི་སྐལ་བ་ཡང་མ་བྱུང་གསུངས་ཏེ། སྔན་ཆད་དུས་ད་ལྟ་གི་བར་དུ་ལ་བྱོན་ཟིན་པའི་གི་སངས་རྒྱས་ག་ཚོད་བྱང་སེམས་ག་ཚོད། གྲུབ་ཐོབ་གྲུབ་ཆེན་ག་ཚོད་ལྟ་བུ་ཅིག་རྟོགས་པ་ནམ་མཁའ་དང་མཉམ་དགའ་བའི་མཛད་སྤྱོད་དགོངས་པ་དང་སངས་རྒྱས་དང་མཉམ་དགའ་བའི་གི་གྲུབ་ཐོབ་བླ་མ་བསམ་གྱིས་མི་ཁྱབ་པའི་བྱུང་ཚར་བ་ཅིག་འགྱུར་རེད་དེ། ཡིན་ན་ཡང་མི་དང་མི་གཏུགས་ནས་ཀྱི་མི་གཞན་གྱི་དབང་བསྐུར་གྲོགས་གཞན་གྱི་ཁྲིད་བསྟན། བླང་དོར་གྱི་མིག་ཕྱེ་ནས་ངོ་མ་ཤར་དུ་ཤོག་མ་འགན་སྐུ་ཉིད་མཛད་བསྡད་མི་དེ་དེ་སུ་འདུག་ཟེར་ན་དེ་དག་ཐམས་ཅད་ཀྱི། སངས་རྒྱས་གྲུབ་ཐོབ་ས་རྡུལ་དུ་མཉམ་པ་བྱོན་ཚར་བ་ཅིག་ནི་སུ་གཅིག་གིས་མཛད་མ་སོང་བ་སོང་བ་རེད། དེ་མཛད་རྒྱུ་ཙམ་ནས་ཕར་མཛད་དེ་ཞལ་མཇལ་རྒྱུ་ཙམ་ནས་བྱུང་བའི་གི་སྐལ་བ་ཙམ་ནས་ང་རང་ཚོ་མ་བྱུང་། གསུང་ཐོས་པ་ཙམ་ནས་ང་ཚོ་འདྲེས་པའི་གི་སྐལ་བ་ཙམ་ནས་ང་ཚོ་གི་བསོད་ནམས་གི་མ་འདང་པ་དང་སྐལ་བ་འདི་གི་མ་འདང་པ་ཅིག་གི་རེད་བ་སོང་རེད། དུས་ད་ལྟའི་བར་དུ་མ་བྱུང་ནས་ལུས་ཚར་བ་ཅིག་གི་རེད་བ་སོང་རེད། སྐལ་བ་མ་བྱུང་། ད་ལྟ་སངས་རྒྱས་ཀྱི་བསྟན་པའི་གི་མཐར་ཐུག་སྙིགས་མ་ལྔ་བདོ་བའི་གི་སྐབས་འདིར་ད་མི་ཡི་ལུས་རྟེན་ཙམ་ཐོབ་ཀྱང་མི་དགེ་བའི་ལས་དབང་འབའ་ཞིག་ཏུ་གྱུར། བླང་དོར་གྱི་གནས་ལ་རྨོངས་གསུངས་པ་རེད། དེ་ཡིན་དུས་ཙང་ནི་ད་ལྟ་སངས་རྒྱས་ཀྱི་བསྟན་པ་མཐར་ཐུག་པའི་གི་དུས་ཚོད། མཐར་ཐུག་ན་ཡང་རྫོགས་མཐའ་རབ་ཏུ་ཕྱིན་མ་ཟད་པ་ད་རུང་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་ལ་སོགས་པའི་གི་རང་གི་བསྟན་པ་ལ་ཅིག་འཆད་ཉན་གྱི་སྒོ་ནས་རང་གི་བསྟན་པ་འཛིན་དགོས་བསམ་ན་ཡང་འཆད་ཉན་བྱེད་རྒྱུ་ད་ལྟ་ཡོད་ཙམ་གྱིས་རེད། མཐའ་རབ་ཏུ་རྫོགས་མ་ཟད་པ་ཙམ་གྱིས་ད་རུང་མཐའ་ཡི་སྣེ་མོ་ཙམ་གྱིས་ཡོད་པ་རེད། ལུང་དང་རྟོགས་པའི་གི་བསྟན་པ་དེ་ནི་ལྟ་བུ་དང་རྟོགས་པ་ཅིག་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་སྒོམ་སྒྲུབ་རྟོགས་པའི་གི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་ལ་སོགས་པ་དང་དེ་འདྲའི་རྟོགས་པའི་བསྟན་པ་དང་རང་སེམས་འདིའི་སྟེང་དུ་ལས་ཡོད་པ་ཅིག་དང་འདྲེན་པ་ཅིག་བྱེད་དགོས་བསམ་པ་ཡིན་ན་ཡང་འདྲེན་རྒྱུ་ཅིག་གི་བསྟན་པ་མཐའ་རབ་ཏུ་རྫོགས་མ་ཟད་པ་ཙམ་གྱིས་ད་ལྟ་ལུང་རྟོགས་གཉིས་ཀའི་བསྟན་པ་སྤྱིར་བཏང་ཡོད་པ་ཙམ་གྱིས་རེད་བ་སོང་། སྐབས་དེ་དུས་སྐབས་སུ་ང་རང་ཚོ་གི་མི་འགྱུར་དབུ་ཞེས་དབང་པོ་ཚང་གསུང་བ་ནང་བཞིན་གཅིག་མིའི་ལུས་རྟེན་གྱི་ཐོབ་དབང་པོ་ཡང་ཚང་ལ་སོགས་པ་དེ་མདོར་ན་རྣམ་གྲོལ་18་ལྡན་པའི་དལ་འབྱོར་18་ལུས་རྟེན་གྱི་ཐོབ་ཟིན་པ་ཅན་གྱི་རེད། དེ་ནི་ཐོབ་བསྡད་ཡོད་རེད་དེ་ཡིན་ན་ཡང་དེ་དག་ཐམས་ཅད་ཡང་ཐོབ་པའི་གི་དུས་ཚོད། ཞེས་པའི་གི་དོན་དག་དེ་དག་ཐམས་ཅད་སྙིང་པོ་མེད་པའི་གི་དོན་དག་བྱ་བ་དོན་མེད་པའི་གི་ལས་ཀ་ཁོ་ན་དེ། ཡིད་ཆེས་ས་དང་དད་པ་དག་སྣང་གི་ཡིད་ཆེས་བྱེད་ས་གཅིག་གི་རྐྱེན་དགེ་བའི་བཤེས་གཉེན་རྒྱུ་དམ་པའི་ལྷ་ཆོས། འོ་རྒྱུ་རྐྱེན་རྣམ་པ་གཉིས་པོ་དེ་དམ་པའི་ཆོས་དང་དེ་བསྟེན་མཁན་གྱི་དགེ་བའི་བཤེས་གཉེན་ལ་དད་པ་ཡིད་ཆེས་བྱེད་རྒྱུ་དེ་ཕར་བཞག་དད་པ་ཡིད་ཆེས་བྱེད་རྒྱུ་རྗེས་སུ་འབྲང་རྒྱུ་ཐམས་ཅད་དེ་བླ་མ་དགེ་བའི་བཤེས་གཉེན་དམ་པའི་ལྷ་ཆོས་ཀྱི་རྗེས་སུ་འབྲང་རྒྱུ་ཐམས་ཅད་དེ་ཕར་བཞག་ནས། རྗེས་སུ་འབྲང་དགོས་ཚད་ཐམས་ཅད་དེ་རང་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་གི་ཉོན་མོངས་དུག་ལྔ་འདི་གི་རྗེས་སུ་འཇུག་དད་པ་ཡིད་ཆེས་ཆེ་ཤོས་དེ་རང་གི་རྣམ་རྟོག་གང་ཤར་བའི་གི་ཆགས་སྡང་རྨོངས་གསུམ་གྱི་རྟོག་པ་འདི་ལ་ཡིད་ཆེས་བྱས། འདིའི་རྗེས་སུ་འཇུག་འདི་གི་སྣ་དེ་ཁྲིད་ནས་ཉི་མ་དེ་རིང་ཐུག་གི་བར་དུ་ལ་སྡུག་བསྔལ་རྒྱུ་འབྲས་མུ་མཐའ་མེད་པའི་གི་གནས་སུ་ཁ་འཐོར་བྱས་ནས་མགོ་འཐོར་བསྟན་ནས་དེ་ལོག་སོང་རྒྱུ་ལྟ་བུ་དེ་འདྲའི་གི་འབའ་ཞིག་པ་ཅིག་མ་གཏོགས་གྱུར་པའི་གི་དལ་འབྱོར་ལ་སྙིང་པོ་ཟེར་མཁན་དེ་ཉི་མ་སྔ་རོ་ཙམ་དུ་ལེན་གི་ཨེ་འདུག་མི་འདུག་དེ་རང་རྒྱུད་རང་གི་ད་ལྐོག་ཏུ་མ་གྱུར་པ་ཡིན་དེ་དེ་ལ་ལྟོས་གསུངས་པ་ཅིག་ཨོ་དེ་འདྲའི་ཅིག་རེད་འདུག་དལ་འབྱོར་སྙིང་པོ་ལེན་པ་ཨེ་བྱུང་། བླ་མ་དགེ་བའི་བཤེས་གཉེན་གྱི་སྙིང་པོ་ལེན་པ་ཨེ་བྱུང་། དམ་པའི་ལྷ་ཆོས་ཀྱི་སྙིང་པོ་ལེན་པ་ཨེ་བྱུང་། ཇི་ཙམ་དུ་འགྲོ་སོང་ཇི་ཙམ་དུ་ལེན་སོང་། དུས་ད་ལྟའི་བར་དུ་ལ་རང་སེམས་རང་གི་མངོན་དུ་གྱུར་པ་ཅན་གྱི་ཡིན་དུས། བརྡར་ཤ་རང་གིས་བཅད། བརྟག་དཔྱད་རང་གིས་གཏོང་། སེམས་བསམ་མནོ་རང་གིས་གཏོང་དུས་དེ་ནི་མི་ཤེས་ག་གི་གང་ཡང་མི་འདུག་བ་གསུངས་པ་རེད། དེ་ཡིན་དུས་བླང་དོར་གྱི་གནས་དེ་དག་ཐམས་ཅད་ལ་ནི་ཕར་རྨོངས། ད་རྨོངས་པའི་ཚུལ་མང་དག་ཅིག་གོང་དུ་ཞུས་ཟིན་པ་ཅན་གྱི་རེད། ང་འདོད་རྒྱུ་བདེ་བ་འདོད་པ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་གཅིག་པ་རེད། མི་འདོད་རྒྱུ་དེ་སྡུག་བསྔལ་མི་འདོད་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་གཅིག་པ་གཅིག་སེམས་རེད་དེ། དེ་ལས་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་ན་ཡང་། རང་ཉིད་བདེ་བ་འབྱུང་བའི་ཆེད་དུ་མི་དགེ་སྤྱོད་དེ་བཟོ། རང་ཉིད་བདེ་བ་ཞིག་སྐྱིད་པོ་འབྱུང་བའི་ཆེད་དུ་ལ་མཚམས་མེད་ལྔ་དེ་བཟོ། རང་ཉིད་བདེ་སྐྱིད་འབྱུང་བའི་ཆེད་དུ་མི་བསད་མགོ་སྐོར་གཏོང་རྐུན་མ་རྐུ་ཇག་པ་རྒྱབ་ཚེ་སྲོག་དབང་པོ་འཕྲོག་འོ་ད། ཡིན་རྒྱུ་རང་ཉིད་ཀྱི་བདེ་བ་འདོད་པའི་ཆེད་དུ་ལ་དེ་ནི་མི་དགེ་ཐམས་ཅད་ཚུར་མ་ཚུར་བཟོས། རང་གི་སྡུག་བསྔལ་ཐམས་ཅད་ཕར་སྤོང་བའི་ཆེད་དུ་ཡིན་ཟེར་ནས་དེ་རིང་འདོད་ཆགས་ཀྱི་རྗེས་སུ་འཇུག་ནས། རྒྱུ་རྐུ་ཟས་འཕྲོག་རྐུ་རྒྱབ་ཇག་པ་རྒྱབ་སྲོག་འཕྲོག་མི་བསད། དེ་འདྲའི་ཤ་སྟག་བྱེད་དགོས་པའི་བླང་དོར་གྱི་གནས་ལ་ནི། བླང་དོར་གྱི་གནས་ལ་ཡོངས་སུ་རྨོངས་པ་ཙམ་དུ་མ་ཟད་པའི་གི་བླང་དོར་གྱི་དོན་ཐམས་ཅད་ལམ་འདོད་དུ་ཞེ་འདོད་དང་ལག་ལེན་ཐམས་ཅད་ཕྱིན་ཅི་ཡོངས་སུ་ལོག་སྟེ། དེ་ནས་ལོང་བ་ཤེས་མེད་ཐང་དཀྱིལ་དུ་འཁྱམས་པ་ལྟ་བུ་ཅིག་མི་ཡི་མེད་པའི་གི་མི་གཅིག་ས་སྟོང་ལུང་པ་མ་བུའི་ནང་ལ་ཁེ་རོ་མ་ལུས་སོང་བ་ལྟ་བུ་ཞིག་ནི་དུས་ད་ལྟ་བར་དུ། སྐྱབས་མེད་མགོན་མེད་སེམས་ཅན་སངས་རྒྱས་སངས་བྱང་སེམས་སུ་གིས་ཡང་འགན་མ་ཟ་སྐྱབས་མ་ཟ་བ་ད་ལྟ་བར་དུ་ལུས་ལྡན་ད་རང་རེ་ང་རང་ཚོ་ཚུགས་གཏོད་དུ་ཐམས་ཅད་ཡིན་པ་དེ་བརྒྱ་ཆ་བརྒྱ་འདི་རེད་བ་གསུངས་པ་རེད་སྐབས་འདིར། དེ་ནས་བླ་མ་དགེ་བའི་བཤེས་གཉེན་དམ་པ་རྣམས་ནི་ཚད་མེད་པའི་ཐུགས་རྗེ་ཉེ་བར་དགོངས་ཏེ་རང་རང་གི་སྐལ་པ་དང་འཚམས་པའི་གང་ཟག་མི་ལུས་ཀྱི་གཟུགས་སུ་བྱས་ནས་གསུངས་ཏེ་ད། དེ་ཡོན་ཏན་སངས་རྒྱས་གང་དང་ཐམས་ཅད་འདྲ་འདྲ་རེད། སེམས་ཅན་གང་ཟག་གཅིག་ལ་སེམས་ཅན་ཁ་ཤས་ནི་ཅིག་མ་རབས་ཡོད་རྒྱུ་རེད། འཇའ་པོ་ཡོད་རྒྱུ་རེད། གླེན་པ་ཡོད་རྒྱུ་རེད་དེ་སངས་རྒྱས་གླེན་པ་སངས་རྒྱས་འཇའ་པོ་སངས་རྒྱས་ནོར་འཁྲུལ་ཅན་ཟེར་བ་དང་སངས་རྒྱས་ལྐུགས་པ་ཟེར་བ་ཅན་གྱི་མི་སྲིད་པ་ཐམས་ཅད་འདྲ་མཉམ་རེད། དེ་ཡིན་དུས་རང་གི་དགེ་བའི་བཤེས་གཉེན་རྩ་བའི་བླ་མ་ཐམས་ཅད་ཀྱི་ཐུགས་རྒྱུད་ཐུགས་ཀྱི་རྟོགས་པ་སྤངས་པའི་ཡོན་ཏན་དེ་སོགས་ཐམས་ཅད་དུ་སངས་རྒྱས་ཐམས་ཅད་འདྲ་འདྲ་རེད་དུ་ཡོད་རེད་དེ། ཡིན་ན་ཡང་སྐབས་དེ་གི་ངོས་ནས་བསམ་བློ་བཏང་ན་སངས་རྒྱས་གྲུབ་ཐོབ་སུ་གིས་རྗེས་སུ་འཛིན་མ་ཚར་བ་དེ་ད་རྗེས་སུ་གཙང་བའི་རྒྱུན་དུ་འཛིན་བསྡད་མཁན་དེ། དཀའ་བ་བརྒྱ་ཕྲག་མང་པོ་ཁྱད་དུ་བསད། ངལ་བ་སྟོང་ཕྲག་མང་པོ་དང་དུ་ལེན་ནས། དེ་ནི་སེམས་ཅན་རང་རང་སོ་སོ་གི་ལུས་དང་མཐུན་པ། ངག་གི་ཆོས་སྐད་དང་མཐུན་པ། ལུས་སྲོག་ཡུལ་དྲུག་དང་མཐུན་པ་བྱས་ནས་གཙང་བའི་རྒྱུན་དུ་མིའི་གཟུགས་སུ་བྱས་ནས་དེ་ནི་རྗེས་སུ་འཛིན་བསྡད་པའི་བཀའ་དྲིན་ཆེ་དེ་སངས་རྒྱས་ཐམས་ཅད་ལས་ཀྱང་བཀའ་དྲིན་འགྲན་ཟླ་མེད་དགའ་རྒྱུ་ཅན་གྱི་སྨིན་བྱེད་ཀྱི་དབང་བསྐུར་མཁན་དེའོ་ད་ལྟའི་རྩ་བའི་བླ་མ་རེད། གྲོལ་བྱེད་ཀྱི་ཐིག་བསྟན་པའོ་རང་གི་རྩ་བའི་བླ་མ་རེད། རྒྱབ་རྟེན་གྱི་ལམ་འདོམས་མཁན་རྩ་བའི་བླ་མ་རེད། བླང་དོར་གྱི་མིག་ཕྱེ་མཁན་རྩ་བའི་བླ་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་སྟོན་མཁན་རྩ་བའི་བླ་མ་འདི་རེད་མ་གཏོགས་ཀྱི་དེ་ལས་ལྷག་པའི་གི་དེ་ལ་གཞན་དགའ་རྒྱུ་ཅན་གྱི་སངས་རྒྱས་གཞན་དུ་ཚོགས་པའི་ནང་པ་ཀུན་སོང་ནས། བླ་མ་དེ་ཟུར་དུ་ཕར་བཞག་རྒྱ་མཚོ་རྒྱུད་ལ་བཞག་ནས། འཇིག་རྟེན་ཁ་དཔེ་དུ་མ་སོང་ན་རྒྱ་མཚོ་རྒྱུད་ལ་བཞག་ནས་ཀོ་ལྗང་མཆི་མས་ཡོངས་སུ་སྦངས་གསུངས་པ་ནང་བཞིན་ཅན་གྱི་བྱས་ནས། བཀའ་དྲིན་ཅན་གྱི་བྱིན་རླབས་མཛད་པའི་གི་བླ་མ་དངོས་གྲུབ་སྟེར་བའི་གི་ཡི་དམ། འཕྲིན་ལས་མཛད་པའི་གི་མཁའ་འགྲོ་དེ་རྟེན་གསུམ་ཀ་གཅིག་ཏུ་ཚང་དགོས་པའི་གི་བཀའ་དྲིན་ཆེ་ཟིན་ཅན་གྱི་རྩ་བའི་བླ་མ་ནི་ཟུར་དུ་ཕར་བཞག་ནས། སངས་རྒྱས་ཡུལ་གཞན་ཅིག་དང་གནས་གཞན་ཅིག་ན་འདི་ལས་ལྷག་པ་ཅན་གྱི་བཀའ་དྲིན་ཅན་གྱི་འདི་ལས་ལྷག་པ་ཅན་གྱི་ཤེས་ཡོན་ཅན་གྱི། ཟུར་གཅིག་ལ་ཡོད་སྣང་ཤར། སངས་རྒྱས་ཟེར་མཁན་གཅིག་ལ་ལུང་པ་སྟོང་པ་མེད་ས་ལ་ཁ་གདོང་མེད་ས་ལ་གསོལ་བ་བཏབ་མེད་ས་ལ་འབུལ་ལམ་བྱས་ནས། དེ་ནས་འགྲོ་འགྲོ་གཉིས་ཀྱི། བསམ་པ་དང་སྦྱོར་བ་གཉིས་པོ་དེ་ནི་ཕྱིན་ཅི་ལོག་ཏུ་ལོག་འོ་དེ་འདྲའི་བྱང་ཆུབ་སེམས་བསྐྱེད་པ་དེ་ལ་ད་འདི་འདྲའི་ཅིག་ལྟོས་འདུག་གསུངས་པ་རེད། ཚད་མེད་པའི་གི་ཐུགས་རྗེ་མངའ་བའི་གི་ད་ལྟ་རྩ་བའི་བླ་མ་ཐམས་ཅད་ནི་སངས་རྒྱས་འདི་འཇིག་རྟེན་མི་ཡི་ལུས་སུ་ལེན། གཟུགས་སུ་བསྟན། འཇིག་རྟེན་མི་གཅིག་མི་རྣམས་འཇིག་རྟེན་མི་གི་ཚུགས་བསྟན་ཚུགས་བཟུང་། སྐད་སྨྲ་ཟས་ཟ། འཇིག་རྟེན་མི་གི་གདུལ་བྱ་དེ་ལ་གཏུམ་ནས།